ད་ཅི་ཤོག་གྲངས་སོ་བརྒྱད་14ནང་ལ་འདུག་བ། གང་ཞིག་རང་བཞིན་གྱིས་དེ་མེད། ད་མགྱོགས་སུ་ཀློག་གི་ཡིན་ད། གང་ཞིག་རང་བཞིན་གྱིས་དེ་མི་འགག་པ་ཞེས་སོགས་ཀྱི་རྐང་པ་བཞི་ལ། ངག་དོན་ནི་ཁོ་ན་རེ་ལས་འགགས་པའི་རྗེས་སུ་ལས་ཀྱི་འབྲས་བུ་སྐྱེ་བ་མི་འཐད་པར་ཐལ། ལས་འགགས་པའི་རྗེས་སུ་ལས་ཀྱི་རྒྱུན་མེད་པའི་ཕྱིར་ཏེ། ད་ཀུན་གཞི་འདོད་པའི་རྟགས་སུ་བཏང་དགོས་ར། ཀུན་གཞི་རྣམ་ཤེས་ནི་མེད་པའི་ཕྱིར་ཟེར་ན། འོ་དེར་ད་ཅིག་མ་རྒྱུན་མཐུད་ངེས་ཀྱི་འདུག་བ། ཅིག་ད་གིན་ང་ཚོ་དེ་ངེས་པར་དུ་བཙལ་དགོས་ར་ད། ཅིག་ད་ཐལ་འགྱུར་བ་གིས་ལས་འགག་འགྲོ་དུས་ད་གིན་ང་ཚོ་ག་རེ། ལས་ཀྱི་བག་ཆགས་དེ་ངག་ཚང་གི་སྟེང་ལ་བཞག་གི་རེད་ལབ་ཚོད་སོང་བ། དེ་གི་འབྲས་བུ་སྐྱེ་གི་རེད་ཅེས་ལབ་དགོས་རོ། ཡང་བྱས་པ་དངོས་པོ་གཅིག་སྒྲུབ་དགོས་རོ། བྱས་པ་དངོས་པོ་སྒྲུབ་ཡ་རིགས་པ་ཕྲ་ལ་དོན་ཆེ་བ་ཡིན་ཟེར་བ། དོན་ཆེ་སྟངས་ག་རེ་ཟེར་ན། ལས་དང་འབྲས་བུ་བར་གྱི་མཐུད་མཚམས་རྒྱག་མཁན་དེ་ཞིག་པ་དེར་ལབ་དགོས་རོ། ཅི་ད་དེ་དམིགས་བསལ་དགོས་ཡ་གང་ཡང་མི་འདུག་བག་ཆགས་བསྒོ་གཞི་ནི་ངག་ཚང་ཁས་ལེན་དགོས་འདུག་བག་ཆགས་ནི་བསྒོ་བ་ཁས་ལེན་དགོས་འདུག་ད་གྲུབ་མཐའ་འོག་མ་ནང་བཞིན་བྱས་ནས་ཀུན་གཞི་སྟེང་དུ་བག་ཆགས་བསྒོ་ལབ་ནའི་འདྲ། སེམས་ཀྱི་རྒྱུན་སྟེང་དུ་བག་ཆགས་བསྒོ་ལབ་ནའི་འདྲ། ད་ཐོགས་པ་བཞག་གི་ཡིན་ན་ཆུད་མི་ཟ་བ་བཞག་གི་ཡིན་ན་ག་རེ་བཞག་ན། གང་ཅི་ཐལ་འགྱུར་བ་ལུགས་ལ་ཡང་ཁོ་ལས་ཞིག་འགྲོ་དུས་ལས་བག་ཆགས་ངོ་བོ་འགྲོ། བག་ཆགས་དེ་ག་པར་ལ་བཞག་གི་རེད་ཟེར་ན། ངག་ཚང་སྟེང་ནས་བཞག་པ་ནི་ཁས་ལེན་གྱི་འདུག་བག་ཆགས་དེ་གི་འབྲས་བུ་ནི་སྨིན་པ་ནི་ཁས་ལེན་དགོས་རོ། ད་དེ་བར་ལ་ཡང་བྱས་པ་དངོས་པོ་སྒྲུབ་ནས་དམིགས་བསལ་གྱི་དོན་དག་བྱེད་སྟངས་ཀྱི་སྐད་ག་རེ་ཡོད་རོ། དེ་དོགས་གཅོད་བྱེད་དགོས་རེད་དེ། ད་འདི་ལས་ཀྱི་འདུག་བ་འདི། འོ་འདི་དགོས་ཡ་མི་འདུག་ལབ་ན། ཤེས་བྱ་ཆོས་ཅན། ཀུན་གཞི་རྣམ་ཤེས་མེད་ན། ལས་འགགས་པའི་རྗེས་སུ་ལས་ཀྱི་རྒྱུན་མེད་པའི་རྒྱུ་མཚན་གྱིས་ལས་འགགས་པའི་རྗེས་སུ་ལས་ཀྱི་འབྲས་བུ་སྐྱེ་མི་སྲིད་པའི་སྐྱོན་མེད་དེ། འོ་དེ་ཅི་ད་འདི། ཅི་ན་ལས་འགགས་ནས་ལས་ཀྱི་འབྲས་བུ་བར་དུ་ལས་ཀྱི་རྒྱུན་དེ་ལས་ཞིག་པ་གིས་མཐུད་ཀྱི་ཡོད་རེད། འོ་ན་ལས་འགགས་པ་དེ་ལས་ཞིག་པ་གི་རྒྱུན་མཐུད་ནས་འགྲོ་གི་ཡོད་ན། དོགས་གཅོད་གཉིས་པ་ག་རེ་བྱེད་ཀྱི་རེད་ཟེར་ན། འོ་ན་ལས་ཀྱི་བག་ཆགས་དེ་ལས་ཀྱི་རྒྱུན་རེད་དམ་མ་རེད། ད་འོ་ན་ལས་ཞིག་པ་དེ་དང་ལས་ཀྱི་བག་ཆགས་གཉིས་ལ་ཡང་ལོགས་ཀ་ཁྱད་པར་ག་རེ་ཡོད་རེད། ལས་ཞིག་པ་དེ་ག་རེ་ཟེར་དགོས་རེད། ལས་ཀྱི་རྒྱུན་རེད་བ། དེ་གི་ལབ་ཚར་སོང་། དངོས་པོ་ཡོད་ན་ཆོས་ཀྱི་ཞིག་པ། ཆོས་ཀྱི་རྒྱུན་བྱ་ཟེར་སོང་། ཆོས་ཀྱི་འབྲས་བུ་བྱ་བའི་ཆགས་ཀྱི་རེད་བ། ད་ལས་ཀྱི་བག་ཆགས་དེ་ཡང་ལས་ཀྱི་རྒྱུན་ཡིན་པའི་ཕྱིར། བཞག་དགོས་རེད་བ། ད་ལས་ཞིག་འགྲོ་དུས་ལས་བག་ཆགས་ངོ་བོ་འགྲོ་གི་ཡོད་རེད། ལས་ཞིག་པ་ཆགས་འགྲོ་གི་ཡོད་རེད། དེ་ཞིག་པ་དང་ལས་ཀྱི་བག་ཆགས་གཉིས་ལ་ཡང་ཁྱད་པར་ག་རེ་འདུག་ཞིག་པ་དེ་ཇི་ལྟར་མ་ཡིན་ག་ལ་བཞག་དགོས་རེད་བ། ད་བག་ཆགས་དེ་འདྲའི་བསམ་བཏང་ནས་མ་ཡིན་ག་མ་རེད་ཟེར་དེ་འདྲ་ཁྱད་པར་ཤེས་ཀྱི་རེད། བྱས་ཙང་སྐྱོན་ད་གང་མདོར་བསྡུས་ན་རྗེས་ཀྱི་རྒྱུན་དེ་ཆད་ཀྱི་མ་རེད། ད་སྐད་ཆ་འདི་རེད་འདུག་བ། ལས་འགག་འགྲོ་དུས་ལས་ཀྱི་རྒྱུན་ཆད་འགྲོ་གི་མ་རེད། ད་འདི་རྒྱུན་ཆད་ཀྱི་མ་རེད་ཟེར་ན་གྲུབ་མཐའ་འོག་མ་ལ་ཁས་ལེན་གྱི་རེད་བ། བག་ཆགས་དེ་གི་རྒྱུན་བཞག་གི་རེད་བ། བྱས་ཙང་སྐྱོན་མེད་དེ། མི་སྲིད་པའི་སྐྱོན་མེད་དེ། ཀུན་གཞི་རྣམ་ཤེས་མེད་ཀྱང་སྤྱིར་ལས་འགགས་པའི་གི་རྗེས་སུ་ལས་ཀྱི་རྒྱུན་ཡོད་ཅིང་། ཁྱད་པར་ལས་འགགས་པའི་རྗེས་སུ་རང་འབྲས་ལས་ཀྱི་འབྲས་བུ་སྐྱེད་བྱེད་ཀྱི་ལས་ཀྱི་རྒྱུན་ཡོད་པས་ནི་བསམ་ན་བསམ་དེ་རེད་ད། ཀུན་གཞི་མེད་ན་ཡང་སྤྱིར་ལས་འགགས་པའི་གི་རྗེས་སུ་ལས་འགགས་འགྲོ་དུས་རྒྱུན་ཆད་འགྲོ་གི་མ་རེད། ད་ཐལ་འགྱུར་བ་ལྟར་ན་རང་བཞིན་གྱིས་གྲུབ་པ་འགགས་ཟེར་ན་རྒྱུན་ཆད་འགྲོ་གི་རེད། དེ་ནི་འབྲས་བུ་སྐྱེ་རྒྱུ་མེད་མཁན་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་སོང་ཙང་ལས་འགགས་འགྲོ་དུས་རང་བཞིན་གྱིས་གྲུབ་པ་འགག་གི་མ་རེད། ཐལ་འགྱུར་ལྟར་བ། རང་བཞིན་གྱིས་གྲུབ་པ་འགགས་ཟེར་ན་རྒྱུན་ཆད་འགྲོ་གི་རེད། འབྲས་བུ་སྐྱེ་གི་མ་རེད། བྱས་ཙང་འདི་ཡིན་སོང་ཙང་རང་བཞིན་གྱིས་གྲུབ་པ་འགག་གི་མ་རེད། རང་བཞིན་གྱིས་གྲུབ་པ་མ་འགགས་ཡིན་སོང་ཙང་ལས་ཀྱི་རྒྱུན་དེ་ཡོད་རེད། རྒྱུན་ཡོད་པ་ཡིན་སོང་ཙང་འོ་དེ་འདྲའི་གི་ལས་ཀྱི་རྒྱུན་དེ་གི་ལས་ཁྱད་པར་ལས་འགགས་པའི་གི་རྗེས་སུ་ལས་ཀྱི་རྒྱུན་དེ་གི་མ་རང་འབྲས་རྣམ་སྨིན་སྐྱེད་པར་བྱེད་ཀྱི་རེད། དེ་ལབ་ཀྱི་འདུག་བ། དང་པོ་དྲུག་སྟེ། དང་པོ་ག་རེ་ཡིན་པ། ཀུན་གཞི་རྣམ་ཤེས་མེད་ཀྱང་སྤྱིར་ལས་འགགས་པའི་རྗེས་སུ་ལས་ཀྱི་རྒྱུན་ཡོད་དེ། དེ་རེད་བ། ལས་རྒྱུན་ཡོད་པ་དྲུག་སྟེ། ལས་འགགས་པ་ལས་ཀྱི་རྒྱུན་ཡིན་པའི་ཕྱིར་ཏེ། ལས་འགགས་པ་རང་བཞིན་གྱིས་མ་གྲུབ་པའི་ཕྱིར་དང་། ད་གིན་བྱས་པ་དངོས་པོ་གྲུབ་པ་དེ་ག་རེ་ལབ་སོང་། རང་མཚན་གྱིས་མ་གྲུབ་པ་ལ་ཐུག་སྟེ། འགྲོ་བ་སོང་། དེར་ད་འདི་ལས་འགགས་པ་ལས་ཀྱི་རྒྱུན་ཡིན་ཏེ། ལས་འགགས་པ་དེ་རང་བཞིན་གྱིས་མ་གྲུབ་པའི་ཕྱིར། ལས་འགགས་པ་རང་བཞིན་གྱིས་མ་གྲུབ་པ་ཡིན་ན། ལས་འགགས་པ་ལས་ཀྱི་རྒྱུན་ཡིན་དགོས་ཏེ། ག་རེ་རེད། འོ་ན། ཡ། གཉེན་པོ་སྟོབས་ཀྱིས་སྤང་བྱ་ཟད་པར་ཆོས་ཅན། ཡ། སྤང་བྱ་གི་རྒྱུན་ཡིན་པར་ཐལ། ཡིན་པར་ཐལ། གཉེན་པོ་སྟོབས་ཀྱིས་སྤང་བྱ་ཟད་པ་དེ་རང་བཞིན་གྱིས་མ་གྲུབ་པའི་ཕྱིར། ཡ། རིགས་གསུམ་ལྟར་ན་ལན་ག་རེ་བརྒྱབ། ལས་འགགས་པ་ཆོས་ཅན། ལས་ཀྱི་རྒྱུན་ཡིན་ཏེ། རྟགས་ག་རེ་བཀོད་སོང་། ལས་འགགས་པ་རང་བཞིན་གྱིས་མ་གྲུབ་པའི་ཕྱིར། དེ་ལྟར་འགགས་ཡོང་དུས་རང་བཞིན་གྱིས་གྲུབ་པའི་ལས་འགག་གི་མ་རེད་ཟེར་ཡ་དེ་རེད། དེ་ཡིན་ན་གཉེན་པོ་སྟོབས་ཀྱིས་སྤང་བྱ་འགགས་པར་ཆོས་ཅན་ལབ་དེ་ཡང་། གཉེན་པོའི་སྟོབས་ཀྱིས་སྤང་བྱ་འགགས་པ་དེ་ཆོས་ཅན། སྤང་བྱ་གི་རྒྱུན་ཡིན་པར་ཐལ། ཡིན་པར་ཐལ། གཉེན་པོའི་སྟོབས་ཀྱིས་སྤང་བྱ་འགགས་པ་དེ་རང་བཞིན་གྱིས་མ་གྲུབ་པའི་ཕྱིར། ད་སོང་ད་དེ། གཞན་ཅི་ཐག་ཆོད་ཀློག་གི་ཡིན་ད་རྟགས་གསལ་ག་ཚོད་སླེབས་ཚར་སོང་ད། དེ་ཚང་མ་རིགས་པ་མི་འདྲ་བ་སླེབས་ག་འདུག་འོ་དེ་ར་ཀློག་དགོས་ད་འདི་ཚང་མ། དེ་རེད། དེ་སྙིང་དོན་ལ་ཡིན་གཅིག་མིན་གཅིག་རིགས་ཚོགས་ཀྱི་བཏང་ཐུབ་དགོས་ད་སོ་སོ་གི་རིགས་པ་བཏང་ནས། ཨ་ནི་ཁོ་ཡར་སླེབས་ཡོང་གི་འདུག་བ་འདིར། བྱས་ན་ལས་འགགས་པ་ལས་ཀྱི་རྒྱུན་ཡིན་ཏེ། ལས་འགགས་པ་རང་བཞིན་གྱིས་མ་གྲུབ་པའི་ཕྱིར། དེ་གཅིག་མ་གྲུབ་ཕྱིར་ཏེ་ལས་རང་བཞིན་གྱིས་མ་བྱས་པའི་ཕྱིར། དེར་ཐལ། རྟགས་ཕྱི་མ་ག་རེ། ལས་ཁྱད་པར་ལས་འགགས་པའི་གི་རྗེས་སུ་རང་འབྲས་ལས་ཀྱི་འབྲས་བུ་སྐྱེད་བྱེད་ཀྱི་ལས་ཀྱི་རྒྱུན་ཡོད་དེ། འོ་ད་འདི་ནི་དེར་ཐལ། རྒྱུན་ཡོད་དེ། རྟགས་ཕྱི་མ་གྲུབ་སྟེ་ཀུན་གཞི་རྣམ་ཤེས་མེད་ཀྱང་། ལས་འགགས་པའི་རྗེས་སུ་ལས་ཀྱི་བག་ཆགས་སེམས་རྒྱུད་ལ་བསྒོས་པའི་སྟོབས་ཀྱིས། རང་འབྲས་ལས་ཀྱི་འབྲས་བུ་སྐྱེད་བྱེད་ཡོད་པའི་ཕྱིར། ད་བག་ཆགས་སྐོར་ལ་མགོ་བཏགས་ཞུས་སོང་། བག་ཆགས་སྐོར་ལ་མགོ་བཏགས་ཞུས་ད་བག་ཆགས་དང་བཅས་ད་ལས་ཀྱི་བག་ཆགས་དེ་དང་ལས་འགགས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཡ་ད་རྟགས་གསལ་མ་གཏོང་ཞིག་ཁ་ཅིག་ལས་འགགས་པ་དེ་ལས་ཀྱི་འབྲས་བུ་སྐྱེད་བྱེད་ཡིན་ཞེས་ཟེར་བ་མི་འཐད་པར་ཐལ། ད་ལས་འགགས་པ་དེ་གི་མར་འབྲས་བུ་སྐྱེད་ཀྱི་རེད་རྒྱུན་མཐུད་ཀྱི་ལབ་རེད་བ། མི་འཐད་པར་ཐལ། དེ་ལས་ཀྱི་འབྲས་བུ་དང་ངོ་བོ་གཅིག་ཡིན་པའི་ཕྱིར་ཟེར་ན། ལས་འགགས་པ་དེ་ཆོས་ཅན། ལས་ཀྱི་འབྲས་བུ་སྐྱེད་བྱེད་མ་ཡིན་པར་ཐལ། ཁ་ཅིག་གིས་ལས་འགགས་པ་དེ་ག་རེ་ཡིན་ལབ་སོང་། ལས་ཀྱི་འབྲས་བུ་སྐྱེད་བྱེད་ཡིན་ལབ་ཚར་སོང་བ། ལས་འགགས་པ་དེ་ལས་ཀྱི་འབྲས་བུ་སྐྱེད་བྱེད་ཡིན་ཟེར་ན་འཐད་ཀྱི་མ་རེད། མི་འཐད་དེ། ལས་འགགས་པ་དེ་ལས་ཀྱི་འབྲས་བུ་སྐྱེད་བྱེད་མ་ཡིན་པར་ཐལ། ལས་འགགས་པ་དེ་ལས་ཀྱི་འབྲས་བུ་དང་ངོ་བོ་གཅིག་ཡིན་པས། ལས་འགགས་པ་དེ་ལས་ཀྱི་འབྲས་བུ་གི་བྱེ་བྲག་རེད་དེ་རེད་བ། དེ་རེད། དེ་བསམ་བློ་གཏོང་དགོས། ལས་འགགས་པ་དེ་ག་རེ་ལས་ཀྱི་འབྲས་བུ་རེད། ཅི་ཡིན་སོང་ཙང་ལས་འགགས་པ་དེ་ལས་ཀྱི་འབྲས་བུ་གི་བྱེ་བྲག་ཡིན་པའི་ཕྱིར། དེ་ཡིན་ན་ལས་ཀྱི་འབྲས་བུ་སྐྱེད་བྱེད་མ་ཡིན་པའི་ཕྱིར། འོ་འདི་ལས་ཀྱི་འབྲས་བུ་གི་རྒྱུ་མ་ཡིན་པའི་ཕྱིར། ལས་ཀྱི་འབྲས་བུ་གི་རྒྱུ་མ་ཡིན་པའི་ཁོ་ལས་ཀྱི་འབྲས་བུ་ཡིན་པའི་ཕྱིར། དེ་དང་ལས་ཀྱི་འབྲས་བུ་དང་བདག་གཅིག་ཏུ་འབྲེལ་བའི་ཕྱིར། བདག་གཅིག་ཏུ་ནི་རྒྱུ་མ་ཡིན་པའི་ཆགས་ཀྱི་རེད་བ། དེ་ལྟར་དེ་ལས་ཀྱི་འབྲས་བུ་གི་བྱེ་བྲག་ཡིན་པའི་ཕྱིར། ནི་སའི་ཁྱད་པར་ཤེས་དགོས་འདུག་བ། དེ་ལྟར་དེ་ལས་ཀྱི་འབྲས་བུ་ག་རེ་ཟེར་འབྲས་བུ་ཡིན་པའི་ཕྱིར། དེ་ལྟར་དངོས་པོ་ཡིན་པའི་ཕྱིར། དངོས་པོ་ཡིན་ད་ལྟ་དགོས་ད་དེ་དངོས་པོ་ཡིན་ན་ཁྱོད་འགགས་པ་ཁྱོད་ཀྱི་འབྲས་བུ་ཡིན་པས་ཁྱབ། འོ་དེ་འདི་ས་འགག་དེ་རེད་བ། དེ། དེས་ན་ལས་འགགས་པས་རང་འབྲས་ཀྱི་འབྲས་བུ་སྐྱེད་ཅེས་བྱའོ། དེ་སྐྱེད་ཅེས་ཡ། དེ་ལ་ཁོ་ན་རེ། འོ་ན་དགེ་བའི་ལས་ཀྱི་ད་འདི་དག་ས་ཡང་ཡིག་ཆ་ཁ་ཐོན་གྱི་མ་རེད། ད་དཔེ་ཅན་ངའི་ཐུན་མོང་མ་ཡིན་པ་གཅིག་རེད་འདི། དེ་ལ་ཁོ་ན་རེ། འོ་ན་དགེ་བའི་ལས་ཀྱི་བྱེད་པས་རང་འབྲས་རྣམ་སྨིན་བདེ་བ་སྐྱེད་ཀྱི་རེད་བ། མི་དགེ་བའི་ལས་ཀྱི་བྱེད་པས་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་པར་ཐལ། དམ་བཅའ་དེའི་ཕྱིར། ད་དེ་གི་ལབ་དུས་ར་ང་ཚོ་དམ་བཅའ་དེ་རེད་བ། ཤེས་པ་དེ་གི་མར་རྒྱུན་མཐུད་ཀྱི་རེད། འདོད་ན་དགེ་བའི་ལས་ཀྱི་བྱེད་པ་ཆོས་ཅན། དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་པའི་ཕྱིར། མི་དགེ་བའི་ལས་ཀྱི་བྱེད་པ་ཆོས་ཅན། མི་དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཡིན་པའི་ཕྱིར་ཞེ་ན། ད་རྟགས་གསལ་ཚ་པོ་བཏང་བ་འདི། ད་དཔེ་ཅན་གྱི་ལན་ག་རེ་བརྒྱབ་བཞག་སྔ་ཕྱི་གཉིས་ཀ་ལ་མ་ཁྱབ་སྟེ། དེ་འདྲ་ནི་བྱེད་པ་དངོས་མེད་དུ་ཁས་ལེན་པའི་གྲུབ་མཐའ་ཡིན་པའི་ཕྱིར་རོ། ད་ནི། ག་ཟེར། འཕངས་འགྱུར་ནང་རྩོད་འཇུག་ནང་ལོགས་ལ་འདི་རྟགས་གསལ་མགོ་མང་པོ་བཙུགས་ཡོད་རེད་ད། སྔ་ཕྱི་གཉིས་ཀ་ལ་མ་ཁྱབ་སྟེ། དེ་འདྲ་ནི་བྱེད་པ་དངོས་མེད་དུ་ཁས་ལེན་པའི་གྲུབ་མཐའ་ཡིན་པའི་ཕྱིར་ཞེས་པའི་དོན་ལ་རྩོད། ཐག་ཆོད་ཅན་བློ་དམན་དེ་ནི་ཡོང་ཡ་མི་འདུག་ནང་ཏན་ཏན་རེད་བ་དེ་ནི། སྔ་ཕྱི་གཉིས་ཀ་ལ་མ་ཁྱབ་སྟེ། དེ་འདྲ་ནི་བྱེད་པ་དངོས་མེད་དུ་ཁས་ལེན་པའི་གྲུབ་མཐའ་ཡིན་པའི་ཕྱིར་ཞེས་པའི་དོན་ལ་རྩོད། ད་ལོ་འཕངས་འགྱུར་ཡོད་རེད་བ། ནད་ཡམས་ཡིན་ནའི་འཕངས་འགྱུར་ཡོད་ལབ་རེད་བ། འདི། འཕངས་འགྱུར། ཁ་སང་འཕངས་འགྱུར་བྱས་ཡ་བྱས་སོང་བ་ཚོགས་འདུ་ཚོགས་ནས། ན་ནིང་མི་སེར་བྱས་རེད་བ། ད་ད་ལོ་མི་སེར་མེད་ཟེར་ད། ད། ནད་ཡམས་སྤྱི་དང་ཡག་པོ་ད་དེ་དྲག་ཚར་འདུག་ཡག་པོ་རེད་ཚར་འདུག་ད་དེ་སྐད་ཆ་མི་གོ་བ་ཞིག་ཡ། ཅན་འདི། ད་སྔ་ཕྱི་གཉིས་ཀ་ལ་མ་ཁྱབ་ཁྱད་ཞུགས། ཡ། དགེ་བའི་ལས་ཀྱི་བྱེད་པ་ཆོས་ཅན། དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་པའི་ཕྱིར་ན་མ་ཁྱབ། མི་དགེ་བའི་ལས་ཀྱི་བྱེད་པ་ཆོས་ཅན། མི་དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་པའི་ཕྱིར་ན་མ་ཁྱབ། དེ་འདྲའི་ཁྱབ་པ་ཁས་ལེན་མཁན་དེ་སུ་རེད་ཟེར་ན། བྱེད་པ་དངོས་མེད་ཁས་ལེན་པའི་གྲུབ་མཐའ་སྨྲ་བ་རེད། གྲུབ་མཐའ་འོག་མ། ད་གྲུབ་མཐའ་འོག་མ་ལ་ཡ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་ན་ག་རེ་ཡིན་པས་ཁྱབ་རེད། དགེ་བ་ཡིན་པས་ཁྱབ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཡིན་ན་མི་དགེ་བ་ཡིན་པས་ཁྱབ་པར་ཐལ། ཁྱབ་རེད་བ། ད་ཐལ་འགྱུར་ལུགས་ལ་ཁྱབ་ཀྱི་ཡོད་མ་རེད། ཁྱབ་ན་ད་གྲུབ་མཐའ་འོག་མ་ལ་གཅིག་ཡིན་ན་འོ་ན། ཡ་དགེ་བའི་བག་ཆགས་དེ་ཆོས་ཅན། དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་པའི་ཕྱིར། ཟེར་ལན་ག་རེ་བརྒྱབ། རེད་བ། དགེ་བའི་བག་ཆགས་ཆོས་ཅན། དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་པའི་ཕྱིར། མི་དགེ་བའི་བག་ཆགས་ཆོས་ཅན། མི་དགེ་བ་ཡིན་པར་ཐལ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཡིན་པའི་ཕྱིར། དེ་ལ་ཁྱབ་པ་ཡོད་ན་དེ་གང་ལ་ཡང་ལུང་དུ་བསྟན་པ་གང་ཞིག་ལབ་མི་དགོས་པར་ཐལ། ལུང་དུ་བསྟན་པ་གང་ཞིག་ཨ་ནི་རང་འབྲས་བདེ་བ་འབྱིན་བྱེད་ཀྱི་རིགས་སུ་གནས་པ་རེད་པས། དེ་ཡང་རིགས་སུ་གནས་པ་ལབ་རུང་བ། ལུང་དུ་བསྟན་པ་གང་ཞིག་ག་རེ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཟེར་མ་རེད། ག་སྡུག་བསྔལ་མ་རེད། རང་འབྲས་རྣམ་སྨིན་བདེ་བ་སྡུག་བསྔལ་སྐྱེད་བྱེད་ཀྱི་རིགས་སུ་གནས་པ་ལབ་ཡོད་རུང་། བསྡུས་ར་དེ་འདྲ་ཅིག་མ་རེད། ད་འོ་ན་ཐལ་འགྱུར་ལུགས་ལ་རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ལ་དགེ་བ་ཡིན་པས་མ་ཁྱབ་ན་ཞེས་པ་བཞག་དེ་རེད་བ། ད་ཡིག་ཆ་གཞན་དག་ཚོ་གིས་ལས་དགེ་བ་གི་བྱེད་པ་དགེ་བ་ཡིན་ལབ་ཀྱི་རེད། མི་དགེ་བའི་བྱེད་པ་དེ་མི་དགེ་བ་ཡིན་ལབ་ཀྱི་རེད། ད་པཎ་ཆེན་གྱིས་ན་དགེ་བའི་ལས་ཀྱི་བྱེད་པ་དགེ་བ་མ་ཡིན། རང་འབྲས་རྣམ་སྨིན་བདེ་བ་འབྱིན་པ་ཙམ་ལ་རྣམ་སྨིན་ལབ། དེ་ཡང་རྣམ་སྨིན་ལབ་འདུག་བ། རང་འབྲས་རྣམ་སྨིན། རང་འབྲས་བདེ་བ་སྐྱེད་བྱེད་དང་སྡུག་བསྔལ་སྐྱེད་བྱེད་ཙམ་ལ་དེ་དགེ་བ་ཡིན་ནའི་སྡུག་བསྔལ་སྐྱེ་ཡ་ཡོད་པའི་ཕྱིར། མི་དགེ་བ་ཡིན་ནའི་སྡུག་བསྔལ་སྐྱེ་ཡ་ཨ་ཡོད། དགེ་བའི་ལས་ལ་བརྟེན་ནས་འབྲས་བུ་སྡུག་བསྔལ་སྐྱེ་ཡ་ཨ་ཡོད། ཡ་སྐྱེ་ཡ་ཡོད་རེད་ཡོད་མ་རེད། དཔེ་ཆ་ཤུགས་ཆེན་པོ་བཏང་ནས་དཀའ་ལས་ཁག་ཡིན་ཕྱིར། རེད་བ། ཕྱག་འཚལ་དུས་སྐབས་ལ་དཀའ་ལས་ཁག་གི་རེད། ཕྱག་ཡག་པོ་འཚལ་སོང་ན་དཀའ་ལས་ཁག་གི་རེད། དེ་འདྲའི་གི་དཀའ་ལས་ཁག་དུས་ཚོར་བ་སྡུག་བསྔལ་སྐྱེ་ཡིན་ཕྱིར། དེ་ཕྱག་འཚལ་བའི་ལས་ཀྱི་བྱ་བ་དེ་གི་འབྲས་བུ་ཡིན་པའི་ཕྱིར། རེད་བ། བྱས་ན། ཡ། ད་རྣམ་སྨིན་རྣམ་སྨིན་ལབ་འདུག་བ། བྱས་ཙང་རྣམ་སྨིན་བདེ་བ་འབྱིན་བྱེད་ཟེར། རྣམ་སྨིན་སྡུག་བསྔལ་འབྱིན་བྱེད། བྱས་ཙང་རྣམ་སྨིན་བདེ་བ་འབྱིན་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ལ་སྦྱར་བ་ཡིན་ན། ད་ཐལ་འགྱུར་ལུགས་ལ་རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་ན་དགེ་བ་ཡིན་པས་མ་ཁྱབ་ན་ད་དགེ་བ་གི་མཚམས་ག་རེ་བཞག་ཡ་རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་ཡིན་ན་དགེ་བ་ཡིན་མ་ཁྱབ་ད་དགེ་བ་ཟེར་ག་འདྲ་ཅིག་དགོས་རེད། དགེ་མི་དགེ་གི་མཚམས་གང་ནས་བཅད་དགོས་རེད། འོ་ནི་དོགས་གཅོད་བྱེད་ཡ་འདུག་བ། ཡ་འདི་བཞག་ཤ་ད་འདི་ཚང་འདི།